ང་ཚོ་གི་ཕྲུ་གུ་ག་འདྲས་ཡོད་རྩེ་གི་ཡོད་མེད། དེ་ཡིན་དུས་ག་ནས་ཨ་ནི་སྤྱི་མཐུན་ཚོགས་པའི་ཚོགས་གཙོ་དེ་བཀའ་མོལ་ཅིག་གནང་རོགས་གྱིས། ང་ཚོ་རྩེད་མོ་བ་རྣམ་པ་ལ་ཐུགས་རྗེ་ཆེ་གནང་། ཡེ་ཤེས་འཆི་མེད་ལགས། ང་ཚོ་དེ་རིང་པི་རི་ཛེན་ཊེ་ཤན་འདྲ་བོ་རེད། ད་ང་རང་ཚོ་གི་ཕར་གཟིགས་འབུལ་ཞུ་བ་ག་ར་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཅེས་ནས་ཞུ་ཡ་ཡིན། ད་ན་ནིང་ས་གནས་ཐོག་ཕྱིན་ནས་རྟ་མཆོག་རིན་པོ་ཆེ་གིས་དབུ་ཁྲིད་པའི་གི་གཞོན་སྐྱེས་ཀྱི་རྩེད་མོའི་རུ་ཁག་དེ་འདྲ་ཅིག་ང་ཚོ་འདིར་ས་གནས་ལ་ཡོད་བསྡད་པ་ཅིག་དང་། ཨ་ནི་ཁོང་རྣམ་པ་གིས་དུས་ནས་དུས་སུ་འཕྲོད་བསྟེན་དང་འབྲེལ་བའི་གི་རྩེད་མོའི་གི་གཞི་རྒྱ་དེ་འདྲ་གོང་མཐོར་བྱེད་ཡ་དང་། ལྷག་པར་དུ་ཅིག་གཞོན་སྐྱེས་རྩེད་མོའི་གི་ཐོག་ལ་མདུན་ལམ་ཡོད་བསྡད་པ་དེ་ཚོ་ལ་ཨ་ནི་མུ་མཐུད་ནས་སྦྱོང་བརྡར་གནང་ཡག་གི་དེ་འདྲའི་འཆར་གཞི་ཡག་པོ་ཡོད་བསྡད་པ་དང་བྱས་ནས། ད་རབ་དང་རིམ་པ་ང་ཚོ་གི་རྩ་ལ་དང་བྱས་ནས་ཡར་འབྱོར་བ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་རིང་དངོས་སུ་དེ་རིང་ཐང་སྟེང་སྒང་ལ་དང་བྱས་ནས་ཅིག་ཡོང་བྱས་པའི་སྒང་ལ་དངོས་གནས་ང་རང་ཚོའི་ས་གནས་འདི་ལ་ཡོད་བསྡད་པའི་གི་ཨ་ནི་གཞོན་སྐྱེས་ད་ལོ་20 30་བར་ལ་སླེབས་བསྡད་འཇོག་གི་རྩེད་མོ་ལ་དོ་སྣང་ཡོད་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འདི་ལ་དེ་རིང་འཛོམས་བཞག་ཚང་མ་ལ་དེ་རིང་ཐུག་པ་དེ་ལ་དགའ་བོ་ཞེ་དྲག་བྱུང་། སྙིང་ཐག་པ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་ད་མ་འོངས་པའི་དུས་ལ་ཡིན་པ་ཡིན་ན་ཡང་ཨ་ནི་རྩེད་མོ་གི་སྦྱོང་བརྡར་དེ་མུ་མཐུད་ནས་འགྲོ་ཐུབ་ཡ་གཅིག་དང་། ལྷག་པར་དུ་ང་རང་ཚོའི་ས་གནས་འདི་ལ་ཡོད་བསྡད་པའི་གི་གཞོན་སྐྱེས་ཚོ་ལ་རྩེད་མོ་གི་གོ་སྐབས་ཡང་སེ་ཡང་སེ་ཕུལ་ཐུབ་ཡ་དེ་འདྲའི་གི་ཐོག་ལ་ཨ་ནི་ཁྱེད་རྣམ་པ་གིས་ཐུགས་རེ་དང་འབད་བརྩོན་གནང་གི་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ཐོག་བྱས་ནས་མཐུན་རྐྱེན་རྒྱབ་སྐྱོར་རོགས་ག་རེ་བྱེད་དགོས་ཡོད་པ་ཡིན་ན་དེ་ཚོའི་ཐོག་ལ་ཐོག་བྱས་ནས་འབད་བརྩོན་གནང་ཡ་གི་རེ་བ་ཐོག་ཞུ་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ལྷག་པར་དུ་ད་རྩེད་མོ་ཟེར་ལབ་པའི་སྐབས་ལ་ང་ཚོ་ཚང་མ་ལོ་དེ་ཅིག་ཕན་ཚུན་ངོ་མ་ཤེས་པ་དེ་ཚོ་ངོ་ཤེས་པ་དང་། དེ་ག་ནང་བཞིན་ངོ་ཤེས་པ་དེ་ཚོ་འཆམ་པོ་ཡོང་ཡ་ལ་སོགས་པ་དེ་འདྲའི་གི་ཀུན་སློང་ཅིག་ཕྱོགས་གཅིག་ནས་འཁྱེར་གྱི་ཡོད་པ་སོང་ཙང་། ཁྱེད་རྣམ་པ་རྩེད་མོ་རྩེ་བའི་གི་བརྒྱུད་རིམ་གྱི་ནང་ལ་ཨ་ནི་ཏན་ཏན་འཆམ་པོ་དང་མཐུན་པོ་གི་ཐོག་ནས་རྩེད་མོ་རྩེད་མོ་གི་འགྲོ་སྟངས་ཀྱི་ཐོག་ནས་རྩེད་མོ་ཡག་པོ་ཅིག་རྩེ་ཐུབ་ཡག་གི་ཐོག་བྱས་ནས་རེ་བ་དང་སྨོན་ལམ་ཐོག་བྱས་ནས་ཞུ་ཡ་ཡིན། དེ་རིང་འདི་ལ་ད་ང་དང་ཨ་ནི་ཡིད་འཕྲོག་བདེ་ཆེན་ལགས། དེ་ག་ནང་བཞིན་ང་ཚོའི་གི་དངུལ་གཉེར་ཐུབ་བསྟན་ལགས་ཐོག་བྱས་ནས་ད་ཁྱེད་རྣམ་པ་གི་རྩེད་མོ་རྩེ་ཡ་དེ་ལ་ཁ་སང་ཐོག་བྱས་ནས་ཕེབས་རོགས་གནང་གསུངས་པ་ནང་བཞིན་བྱས་ནས་དེ་རིང་ཐོག་བྱས་ནས་ཕྱོགས་གཅིག་ལྟ་ཁ་རོགས་དེ་འདྲ་ཅིག་སླེབས་ཡོད། ཨ་ནི་མ་འོངས་པའི་དུས་ལ་ཡང་ང་ཚོ་མཉམ་དུ་ལ་ཐོག་བྱས་ནས་ཁྱེད་རྣམ་པ་གི་རྩེད་འགྲན་བྱེད་ཡ་དང་། ཨ་ནི་ང་ཚོའི་ངོས་ནས་ཡང་སེ་ཡང་སེ་ལྟ་ཡ་དང་། དེ་ག་ནང་བཞིན་ཅིག་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་རྩེད་མོ་གི་གོ་རྟོགས་མཐོ་རུ་བཏང་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་ཨ་ནི་རེ་བ་དང་ཡིད་ཆེས་ཆེན་པོ་ཡོད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་གནམ་གཤིས་གྲང་མོ་རོགས་བྱས་འདུག་ཨ་ནི་ད་དེ་རིང་སྐད་ཆ་མང་པོ་ཞུ་མ་དགོས་པ་བྱས། མདོར་བསྡུས་ན་ཨ་ནི་ཁྱེད་རྣམ་པ་གི་ཐུགས་རེ་ན་ཡོད་པ་ནང་བཞིན། ང་ཚོའི་གི་རེ་བ་དང་འཆར་གཞི་ཡོད་པ་ནང་བཞིན་བྱས་ནས་ང་ཚོ་མ་འོངས་པའི་དུས་ལ་ཨ་ནི་ས་གནས་འདི་ལ་ཡོད་བསྡད་པའི་གི་གཞོན་སྐྱེས་དང་། ལྷག་པར་དུ་ད་ལྟ་ཁྱེད་རྣམ་པ་དབུ་ཁྲིད་པའི་གི་ཐོག་ནས་ཨ་ནི་རྩེད་མོ་གི་སྡེ་ཚན་དེ་བོད་པའི་སྤྱི་ཚོགས་ནང་ལ་རྒྱ་ཆེ་བོ་ཅིག་ཁྱབ་ཐུབ་པ་ཙམ་མ་ཟད། ཨ་ནི་ས་གནས་འདི་ལ་ཡོད་བསྡད་པའི་གི་ད་རྩེད་མོ་གི་རུ་ཁག་གཞན་པ་དང་མཉམ་དུ་འགྲན་བསྡུར་བྱེད་དགོས་པ་ཡིན་ན་རེད། མངའ་སྡེ་གཞན་པ་མཉམ་དུ་འགྲན་བསྡུར་བྱེད་དགོས་པ་ཡིན་ན་རེད། རྒྱལ་ཁབ་དང་རྒྱལ་ཁབ་བར་ལ་འགྲན་བསྡུར་བྱེད་དགོས་པ་ཡིན་ན་རེད། དེ་འདྲའི་གི་ཨ་ནི་རྩེད་མོ་གི་ཐོག་ལ་ཕུལ་དུ་བྱུང་བའི་གི་གཞོན་སྐྱེས་མང་པོ་ཅིག་ཁྱེད་རྣམ་པ་བརྒྱུད་ནས་སྐྱེད་སྲིང་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་དུ་ཞུ་ཡ་ཡིན། ཐུགས་རྗེ་གནང་། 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 ཚོགས་གཙོ་ཚོགས་གཞོན་ལགས། ཨ་ནི་འདིའི་རྗེས་ལ་ཡང་ང་རང་ཚོ་བོད་པའི་གི་ལེ་ཇེན་ཌི་ཨ་ནི་རྒན་ལགས་མཁྱེན་བརྩེ་རེད། ཚང་མ་གི་རྒན་ཕུན་ཚོགས་ལགས་ས། Ex Tibetan National Player། ཨ་ནི་ཁོང་ཚིག་ཁ་ཤས་ཅིག་རྩེད་མོ་ཐོག་ལ་ཡང་། 1980s 90བར་ལ་ང་རང་ཚོ་ད་ལེ་ཇེན་ཌི་ཡོད་ན་མེད་ན་དེ་མིན་པ་མང་པོ་ཅིག་ཡོད། ཅི་ད་ནི་ནེ་ཤ་ནལ་པི་ལེ་ཡར་ནང་ལ་མང་པོ་ཅིག་ཡོད། ང་ཚོ་ཚོ་རྒྱབ་སྐྱོར་དང་རྣམ་པ་དུས་ཀུན་ཏུ་ནས། ད་ཡིན་པ་ན་རྒན་ལགས་རྒན་ཤོས་འདྲ་བོ་ཆགས་ནས་ང་ཚོ་གུས་ཞབས་བརྩིས་ནས། ང་ཚོ་ཤ་དགེ་བཤེས་འདི་ནས་ད་ལྟ་དུ་བ་ལ་ད་ངའི་མིང་ངས་ཤེས་ཀྱི་མེད། དེ་ངས་དེ་གོ་སྒྲིག་བྱེད་མཁན་མང་པོ་འདུག་ཨ་ནི་ཁ་སང་ཕེ་སི་བུག་ནང་དེ་མཐོང་སོང་། ཨ་ནི་དཔེ་མ་སྲིད་ང་རང་སེམས་ཤུགས་ཞུ་བ་དེ་དཔེར་ན་ལོ་རྒན་པ་དེ་ཚོ་དེ་བ་ལ་དེ་ལུས་རྩལ་རྩེ་གཅིག་གོ་སྒྲིག་དེ་དེ་ཞི་བ་དེ་ཚོ་མུ་མཐུད་ནས་རྩེད་མོ་རྩེ་ནས་དཔེ་ཡག་པོ་མཐོང་སོང་། ང་དེ་ལས་ནས་དགའ་བོ་ཞེ་དྲག་བྱུང་། ཨ་ནི་ཁྱེད་ཚོ་མུ་མཐུད་འདི་ནས་གནང་རོགས་གནང་། འཕྲོད་བསྟེན་ལ་སྐྱེ་བ་ཞུ་འགྲོ། ཨ་ནི་ང་ཚོ་དུ་བ་འཛོམས་འཛོམས་འདི་ལ་ག་ལ་ཕན་ཚུན་གཅིག་གཅིག་ཐུག་འཕྲད་བྱེད་དཔེ་མི་སྲིད་ཡག་པོ་འདུག་དེ། ད་ག་རང་མུ་མཐུད་གནང་རོགས་གནང་ཞེས་ཐུགས་རྗེ་གནང་། ཚང་མ་ལ་སྐུ་འདི་མཇུག་ལ་ཡང་ང་རང་ཚོ་ད་ནིའུ་ཡོག་ནང་ལོགས་ལ་ ད་ལྟ་བར་དུ་ལ་ཡ་དཀའ་ངལ་མང་པོ་ཅིག་རྒྱབ་དཀའ་ལས་རྒྱག་བསྡད་མཁན་གྱི་གཙོ་བོ་གཅིག་ང་ཚོ་ཚང་མས་མཁྱེན་གྱི་རེད། ཊིམ་ཊི་བེཊ་གི་སྐལ་བཟང་ལགས་བཀའ་མོལ་ཚིག་ཁ་ཤས་ཞུ་རོགས་གནང་། ང་རང་ཚོའི་རྩེད་མོ་གི་ཐོག་ལ་ཡ་ག་འདྲས་འདི་བྱས་ཡིན་པས་གང་ལ་ད་ཡར་རྒྱས་ག་འདྲས་བཏང་ཡིན་པས་དེའི་ཐོག་ལ་ཡ་ཅིག་ཞུ། སྐལ་བཟང་ལགས། ཧ་ལོ་ཧ་ལོ། ད་སྐད་ཆ་མང་པོ་བཤད་མཁན་མེད། ད་ང་རང་ཚོ་འདུག་སེ་འཛོམས་ནས་འདུག་ཚང་མ་རུག་རུག་བྱས་ནས་རྩེད་མོ་དགའ་བོ་རེད། ཚང་མ་རྩེད་མོ་དགའ་བོ་ཡིན་དུས་ཙམ་པ་ཚང་མ་འདུག་སེ་རུག་རུག་བྱས་ནས་འཛོམས་ཡ་དེ་དགའ་བོ་ཞེ་དྲག་བྱུང་། ད་དེ་གལ་ཆེ་ཤོས་དེ་ངས་རུལ་དེ་སྐོར་ལ་ཅིག་ཞུས་ན་བསམ་གྱི་འདུག་ང་ཚོ་ཊིམ་10་ཡོད་རེད་བ། ཊིམ་10་ནང་ལ་གུ་རུབ་1་དང་2། གུ་རུབ་ཨེ་དང་བི། གུ་རུབ་ཨེ་དེ་རྩེ་གི་ཡོད་རེད། གུ་རུབ་བི་ཕ་ཆོས་དེ་རྩེ་གི་ཡོད་རེད། ཨ་ནི་ཊིམ་ཚང་མ་ལ་གེམ་གསུམ་གསུམ་རྩེ་ཡ་རེད། ད་ཡིན་ནའི་ཊིམ་ནམ་བར་5་པ་ཡིན་ན་རེད། ད་གུ་རུབ་ཨེ་གི་ནམ་བར་5་པ་དང་གུ་རུབ་བི་གི་ནམ་བར་10་པ་ཡིན་ན་ཁྱེད་རང་ཚོ་ལ་གེམ་གཉིས་མ་ཞིག་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་ལ་བའི་3་པོའིན་རག་ཚར་རེད། ཨ་ནི་དེའི་རྗེས་ལ་ཨ་ནི་གུ་རུབ་ཨེ་གི་ནང་ཕ་ཆོས་ཀྱི་གུ་རུབ་ཨེ་གི་དེའི་ནང་ལ་ཊིམ་གཉིས་ཡར་འགྲོ་གི་རེད། ཨ་ནི་གུ་རུབ་བི་གི་ཕ་ཆོས་ཐང་ཕ་ཆོས་ནས་གུ་རུབ་བི་གི་ཊིམ་གཉིས་ལ་ཡར་འགྲོ་གི་རེད། སེ་མི་ཕའི་ནལ། འོ་དེ་འདྲས་རེད། ཨ་ནི་ལྷན་རྒྱས་ཚོ་སྤྲོ་པོ་གནང་བའི་རེ་བ་ཡོད། ད་ང་ཚོས་ཏོག་ཙམ་མགྱོགས་པོ་མགྱོགས་པོ་བྱེད་བཞག་ཡོད་རེད་བ། དུས་ཚོད་ཀྱི་རྐྱེན་གྱིས་དགོངས་དག་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ཡ་རྒན་ཕུན་ཚོགས་ལགས་ནེ་ཤ་ནལ་ཊི་བེཊ་པི་ལེ་ཡར་གྱི་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་ཡ་སྔོན་མ་གནའ་སྔོན་མ་གི་ང་རང་ཚོ་འདི་འདྲས་ཅིག་ང་ཚོ་གིཕ་ཊི་ཅིག་ང་ཚོ་སྤྱི་མཐུན་ཚོགས་པ་ལ་ཡ་ཕུལ་གྱི་ཡོད། ཨ་ནི་རྒན་ལགས་ཀྱིས་ཕུལ་རོགས་བྱེད་ཞུ་ཡ་ཡིན། བྱ་དགའ་དེ། ཨ་ནི་ས་གནས་ཡ་ཁ་བཏགས་ཅིག་ཐུགས་རྗེ་ཆེ་གནང་རྒན་ལགས། རྒན་ལགས་ང་ཚོ་ལེ་ཇེན་ཌི་གི་ཅིག་ཅིག་མ་འོངས་པ་རླུང་རྟ་བྱུང་བའི་རེ་བ་ཡོད། ལམ་འགྲོ་བྱུང་བའི་རེ་བ་ཡོད། ཐུགས་རྗེ་གནང་ཚོགས་གཙོ་ལགས། འདི་རྗེས་ལ་ཡ་ང་རང་ཚོ་ནིའུ་ཡོག་ནང་ལོགས་ལ་ཡོད་མཁན་གྱི་ད་ཀི་འདྲ་བོ་རེད། ལྡེ་མིག་འདྲ་བོ། མིས་ཊར་ཨ་ཇུན་ལགས། ཚུལ་ཁྲིམས་རྡོ་རྗེ་ལགས་ཡར་ཕེབས་རོགས་བྱེད། ཨ་ཇུན་ལགས། ཨ་ཇུན་ལགས་རྟག་པར་ཞིག་ང་ཚོ་མཉམ་དུ་ལ་ཡོད་པ་རེད། རྒྱབ་ལོགས་ལ་ག་དུས་ནས་མདུན་ལ་དེ་འདི་ང་ཚོ་བྱ་དགའ་གཅིག་ང་རང་ཚོ་སྤྱི་མཐུན་ཚོགས་པའི་གི་ཨ་ནེ་ཚོགས་གཞོན་ལགས་དེ་ཐུབ་བསྟན་ལགས་ལ་ཡར་ཕེབས་རོགས་བྱེད། ཐུབ་བསྟན་ལགས། ཐུབ་བསྟན་ལགས་ང་རང་ཚོ་ལ་དུས་རྒྱུན་དུ་ནས་རྒྱབ་སྐྱོར་བྱེད་དེ་ཡོད་རེད། ང་ཚོ་ཚང་མ་ལ་ཡ་ཁ་བཏགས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 ་ཅིག་ཕུལ་དང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུབ་བསྟན་ལགས་ཐུགས་རྗེ་གནང་། ཁ་བཏགས་ཅིག་ཕུལ་དང་། ཁ་བཏགས་ཅིག་ཕུལ་དང་། རོགས་པ་བྱེད་དང་། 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 གསུམ་པ་དེ་ནིའུ་ཡོག་ཡང་གེསི་པི་ལེ་ཡར་ཚེ་འཕེལ་ལགས་ཡར་ཕེབས་རོགས་བྱེད། ཚེ་འཕེལ་ལགས། ཚེ་འཕེལ། ཚེ་འཕེལ། ནེ་ཤ་ནལ་པི་ལེ་ཡར། ཚེ་འཕེལ། ཚེ་འཕེལ་ལགས། ཚེ་འཕེལ། ང་རང་ཚོ་ནིའུ་ཡོག་ནང་ལོགས་ནས་རྩེད་མོ་ནེ་ཤ་ནལ་པི་ལེ་ཡར་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གི་བརྒྱུད་ནས་ང་རང་ཚོ་གི་དྲུང་གཞོན་ལགས་དྲུང་ཆེ་ལགས་བུ་མོ། ད་ལྟ་སྤྱི་མཐུན་ཚོགས་པའི་གི་བུ་མོ། དགོངས་དག་མཚན་འབོད་ཐུབ་མ་སོང་། མོ་རང་ལ་ཡ་བྱ་དགའ་ཅིག་ཁ་བཏགས་ཅིག་སྟོན། ཁ་བཏགས་ཅིག་སྟོན། ད་ཁྱེད་འདི་ཡོང་། ཁ་བཏགས་ཅིག་ཨ་རེ་ངེད་ཅག་ལ་ཡིན་ཐབས་ཀྱིས། ལགས། ཨ་ནི་ད་ནང་བཞིན་འདི་རྗེས་ལ་ཡ་ང་ཚོ་ཉེ་ཤོས་ལ་ཚང་མས་མཁྱེན་གྱི་རེད། ནིའུ་ཡོག་ནང་ནས་ནིའུ་ཡོག་གི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་རེད། ཁོ་རང་གིས་ང་རང་ཚོའི་མཉམ་དུ་དུས་རྒྱུན་དུ་ནས་ཕྱག་རོགས་གནང་བསྡད་ཡོད་རེད། ང་ཚོ་མཉམ་དུ་ཡོད་རེད། ཊིམ་ནང་ལོགས་ལ་ཨར་ཇུན་དང་ཚང་མ་ཡོད་རེད། ཡིན་པ་ཡིན་ནའི་ད་ལོ་ང་ཚོ་ལ་ཡ་སེམས་འགུལ་ཤུགས་ཆེན་པོ་ཅིག་སུས་བརྒྱབ་ལབ་ན། ང་རང་ཚོ་འཆི་མེད་ལགས་ལ་ཡ་ང་ཚོས་རྔན་པ་བྱིན་ཡོད། སར་པ་རའི་སི་ཡིན། འཆི་མེད། ཉེ་ཤོས་ལགས། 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 འཆི་མེད་ལགས་ཀྱིས་དངོས་གནས་དགུན་ཁ་རིང་ག་ལ་སྤུ་གུ་ཚང་མ་ལ་ཡ་དངོས་གནས་ཁོ་རང་སེམས་པ་གཏིང་ནས་འགོ་ཁྲིད། དགུན་ཁ་རིང་ག་ལ་ཁོ་རང་གིས་འགན་ཆེན་པོ་ཞིག་ལས་སླ་པོ་ཡོད་མ་རེད། ངས་ཧ་གོ་ཡོད། ཁ་བཏགས་ཅིག་ཨ་ནི་བྱ་དགའ་ཅིག་འཆི་མེད་ལགས། འདི་འགྱིག་ཤོག་འདི་མར་ཕུད་དང་། འདི། འགྱིག་ཤོག་དེ་མར་ཕུད། འགྱིག་ཤོག་དེ་མར་ཕུད་དང་། འགྱིག་ཤོག་དེ་མར་ཕུད་དང་། འདི་མཇུག་ལ་ར་ང་ཚོ་ད་ནིའུ་ཡོག་ནང་ལོགས་ནས་ང་རང་ཚོ་ཡོད་ན་མེད་ན་གནམ་གཤིས་འདི་འདྲ་ལ་ཇ་ཚ་བོ་དིལ་གྱི་ཆའི་མིས་ཊར་མའི་ཀལ། དིལ་གྱི་ཆའི། མའི་ཀལ་ལགས་གཅིག་ཉི་ཤུ་ལགས། ང་རང་ཚོ་དུས་རྒྱུན་དུ་ནས་དཀའ་ལས་མང་པོ་རྒྱབ་བསྡད་ཡོད་རེད། ཇ་བཟོ་ལ་ལས་སླ་པོ་ཡོད་མ་རེད། མའི་ཀལ། དིལ་གྱི་ཆའི། མའི་ཀལ་དངོས་གནས་ཁོ་རང་ང་རང་ཚོ་ནམ་རྒྱུན་རྟག་པར་དུས་རྒྱུན་དུ་སེམས་པ་གཏིང་ནས་ཡ། ད་ང་ཚོ་དུས་ཚོད་མང་པོ་མ་བསགས་པའི་ཐོག་ནས་ལཱསི་མཐའ་མ་དེར་དང་མཐའ་མ་དེ་ལོ་གཞོན་པ་ནང་ལོགས་ལ་ང་རང་ཚོ་འགན་ཆེན་པོ་འཁྱེར་བསྡད་ཡོད་རེད། ལོ་གཞོན་པ་རེད། ལོ་ཆུང་ཆུང་རེད། ང་རང་ཚོ་གི་ཡོད་ན་མེད་ན་མིས་ཊར་ཡེ་ཤེས། ད་ཀི་ཀི་ལབ་རེད། ང་རང་ཚོ་མིང་འདོགས་རེད། ཡེ་ཤེས་ལགས། ཀི་ཀི་གི་དངོས་གནས་ང་རང་ཚོ་ལོ་ཆུང་བ་ཀུན་ལ་ཡང་ང་ཚོ་འགོ་ཁྲིད་བསྡད་ཡོད་རེད། འོ་དེ་སོང་ཙང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཧེ་ཀེ་ཀེ་ཀེ། སུ་ང་ལ། ཨ་ལེ། རིན་པོ་ཆེ་འདི་ལ་ཇུས་ད་དེ་རུ་བ་ཡིན་གཅིག་མིན་གཅིག་པི་ལེ་འདི་སོ་སོ་ཕར་ཅིག་ཤེར་བྱས་ནས་ཅན་བྱས་ནས་ཡ་ཡ། ད་མཐའ་མ་དེ་འདི་ཡིན། ད་མཐའ་མ་དེ་ང་ཚོ་འདི་མཉམ་དུ་ལ་ཡ་ཇ་བཟོ་མཁན་ང་